ས་ངན་ནམ་རེ་ཁེ་ཞེས་བོད་ཀྱི་ལོ་རྒྱུས་ཐོག་ལ་ཧ་ཅང་སྐད་གྲགས་ཡོད་པའི་གི་གནས་མཆོག་འདི་རུ་མཁས་གྲུབ་སྐྱེས་ཆེན་མང་པོ་ཞིག་ཡང་འཁྲུངས་ཡོད་པ་དེ་འདྲ་ཅིག་རེད་འདུག་དེ་ལས་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ཞེས་པ་དེ་སྐད་གྲགས་ཆེ་ཤོས་དེ་ཆགས་བསྡད་ཡོད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཕྱི་ལོ་1698ལོ་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ནི་གནས་འདི་རུ་འཁྲུངས་ཤིང་། ཁོང་ཉིད་ཆུང་དུས་ནས་རང་གི་ཨ་ཁུ་ཡི་འགྲམ་ནས་གཞུང་ལུགས་ནས་འགོ་བརྩམས་ཏེ་བོད་ཀྱི་བརྡ་སྤྲོད་སོགས་རྨང་གཞིའི་སྐོར་ལ་སློབ་སྦྱོང་བཟོས་པ་དེ་འདྲ་ཅིག་རེད་འདུག་དེ་ནས་བཟུང་སྟེ་ཁོང་ཉིད་སྔ་ཕྱི་ལོ་ངོ་20ལྷག་གི་རིང་ལ་རྙིང་མ་བ་དང་བཀའ་བརྒྱུད་པ་སོགས་གྲུབ་མཐའ་རིས་མེད་ཀྱི་གཞུང་ལ་སློབ་སྦྱོང་བཟོས་པ་དེ་འདྲ་ཅིག་རེད་འདུག་ད་དུང་པདྨ་བདེ་ཆེན་གླིང་པ་ལ་སོགས་པའི་མཁས་གྲུབ་སྐྱེས་ཆེན་དུ་མའི་མདུན་ནས་གཞུང་ལུགས་ཁག་ལ་ཡང་སློབ་སྦྱོང་བཟོས་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཕྱི་ལོ་1727ལོ་རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་དང་ཕོ་ལྷ་བ་གཉིས་ཀྱི་བཀའ་བསྐུལ་ལྟར་ཁོང་རང་ཉིད་བལ་ཡུལ་དུ་ཕེབས་ནས་བལ་ཡུལ་མཆོད་རྟེན་ཟ་རོང་ཁ་ཤོར་ལ་ཞིག་གསོ་རྒྱ་ཆེ་བཟོས་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་དེ་གི་རྗེས་ནས་ཁོང་རང་ཉིད་མོན་དང་འབྲུག་པ། བལ་པོ། འབྲས་ལྗོངས། ལ་དྭགས་ལ་སོགས་པ་ལ་ཕེབས་ནས་བོད་བརྒྱུད་ནང་བསྟན་གྱི་བསྟན་པ་དེ་ཉིད་རྒྱུན་འཛིན་དང་དར་སྤེལ་བྱས་ནས་མི་རིགས་དང་ས་ཁུལ་བར་གྱི་རིག་གནས་ཚང་མ་འདྲ་མཉམ་གྱི་ཐོག་ནས་བརྒྱུད་ལམ་བཟོ་སའི་གི་གར་སྟེགས་ཆེན་པོ་ཞིག་བསྐྲུན་ཡོད་པ་འོ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ནི་བོད་ཀྱི་ལོ་རྒྱུས་ཐོག་ནས་ཧ་ཅང་སྐད་གྲགས་ཡོད་མཁན་གྱི་སྐྱེས་ཆེན་དམ་པ་ཞིག་ཡིན་པ་མ་ཟད། ཁོང་རང་ཉིད་ནི་ལོ་རྒྱུས་མཁས་ཅན་དང་རྩོམ་པ་པོ་གྲགས་ཅན། ཉམས་ལེན་པ་སོགས་ཐོབ་ཐང་མང་པོ་ཡོད་མཁན་གྱི་མི་བུ་ཞིག་ཡིན་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཁོང་ཉིད་ཀྱི་སྐྱེས་སྟོབས་ཀྱི་ཤེས་རབ་དང་གཟུངས་སྟོབས་ཀྱི་བརྩོན་འགྲུས་ལ་བརྟེན་ནས་བོད་ཀྱི་ལོ་རྒྱུས་འཕེལ་རིམ་གྱི་ཁྲོད་ནས་མཛད་རྗེས་ཧ་ཅང་རླབས་ཆེ་བ་མང་པོ་ཅིག་བཞག་ཡོད་པ་འོ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཕྱི་ལོ་1755ལོ་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་བལ་ཡུལ་དུ་སྐུ་མྱ་ངན་ལས་འདས་སོང་བ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་སྐབས་དེ་དུས་ཁོང་རང་ཉིད་དགུང་ལོ་58ཡིན་པ་རེད་འདུག་དེ་གི་རྗེས་ནས་ཁོང་རང་ཉིད་ཀྱི་སྐུ་གདུང་སུད་བོད་ཡུལ་དུ་གདན་དྲངས་ནས་མང་ཡུལ་གུང་ཐང་ངམ་ཡང་ན་གཞིས་ཀ་རྩེ་སྐྱིད་རོང་དུ་སྐུ་གདུང་སྦྱིན་སྲེག་བཟོས་པ་འོ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་དེ་རིང་གི་བཤད་མཚམས་འདི་ནས་འཇོག་རྒྱུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།